ཉིན་རེད་པས་ཁ་སང་རེད་པས། རྒྱ་གར་ཤར་ལ་ག་ས་གོ་ཧ་ཊི་ནས་དིབ་རུ་གྷ་ཟེར་དེ་ཁྱུག་ཙམ་ཡི་གེ་སློབ་གྲྭ་ཅིག་ང་ཤོག་ཟེར་ལབ་པ་རེད། ཨ་ནི་ང་ཕྱིན་པ་ཡི་གེ་གནམ་གྲུ་ཆུང་ཆུང་ཞིག་ཅིག་གྲ་སྒྲིག་བྱས་ཤག་ད་དེ་ཡང་ཕེབས་ཚར་སོང་ཞེས་མ་གཞི་སྤྲིན་པ་ཡི་ཞེ་དྲག་འདུག་ཨ་ནི་ལྷགས་པ་རྒྱབ་ཅིག་བྱས་ནས་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ལྟ་ད་རེས་ཤི་མི་ཡོང་ངེས་བསམ་དྲན་བྱུང་། ཨ་ནི་བསམ་བློའི་བཟོ་རུབ་དེ། ད་ང་ཤི་བ་ཡིན་ནའི་ང་མི་གཅིག་རེད་ཤ་ཤ་ཁྱད་སྐྱེ་མི་འདུག་ད་ཡིན་ནའི་བོད་རྒྱ་ཆེ་མི་མང་ཨ་ནི་ས་ཡ་དྲུག་ཞིག་གིས་ང་ཡང་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ཅིག་ང་ཡང་བློ་གཏད་རུ་བཅོལ་བསྡད་ཀྱི་ཡོད་རེད། ང་ཤི་བ་ཡིན་ན་དེ་གང་དྲག་བསམ་བློ་ཅིག་ཞིབ་དྲན་སོང་ང་སེམས་ནང་ལ། རེད་བ། བྱས་ཙང་ངས་དངོས་སུ་བོད་པ་ཚོ་ལ་ཅིག་མཉམ་དུ་བསྡད་ནས་ཕན་ཐོགས་དེ་གས་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཡོད་པ་དང་རྒྱ་གར་ལ་ཡོད་པ་བྱས་འདུག་བསམ་བློའི་ནང་ལ་ཡ་བོད་པ་ཚོས་ཅིག་ག་སོགས་རེ་བ་རྒྱག་ས་རུ་ཅིག་དང་ཨ་ནི་ཅིག་སེམས་ལ་ཅིག་སྤོབས་པ་སླེབས་ཡ་རུ་ཅིག་ཡོང་གི་ཡོད་རེད་བ། ཁྱེད་རང་ཚང་མ་ལོ་དངོས་གནས་ས་གནས་གང་དུ་བསྡད་ཡོད་པ་ཡིན་ན་ཡང་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་བྱས། ཅིག་ཚང་མས་ཧུར་ཐག་པ་ཐག་བྱས་འདུག་བསྡད་ཀྱི་ཡོད་རེད། བོད་སྤྱིའི་ཅིག་བསྟན་སྲིད་ཀྱི་ལ་རྒྱ་དེ་འཁྱེར་བྱས་ཧུར་ཐག་པ་ཐག་འདུག་བྱེད་ཀྱི་ཡོད་རེད། རེད་བ། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་ཧ་ལས་པའི་སེམས་ཤུགས་རེད། བོད་ནང་གི་རྒྱ་ཆེ་མི་མང་དེ་དངོས་གནས་དྲང་གནས་ཧ་ལས་པ་རེད། ཐ་ན་པའི་སྲོག་གི་ཉེན་ཁ་ཡོད་བསྡད་པ། དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཧ་ལས་པ་རེད་འདུག་ག་དེ་སོང་བ། བྱས་ཙང་བོད་ནང་གི་རྒྱ་ཆེ་མི་མང་གི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་དང་ལྷག་བསམ་དེ་ཡིས་དེ་འདྲ་བྱས་པ་ཡིན་དུས་ང་ཚོའི་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཚོས་སྤོབས་པ་བྱས་བྱས་ཨ་ནི་བྱེད་ཤག་ཞིག་འདུག་ག་ཨ་ནི་ཁྱེད་རང་ཚོ་དེ་ཡིན་དེ་ད་ག་ད་ང་ཚོ་བཙན་བྱོལ་བའི་སྒྲིག་འཛུགས་ཅིག་གི་ནང་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨ་ནི་གང་ལྟར་ཅིག་ཚང་མས་བོད་སྤྱི་པའི་དོན་དག་ནམ་ཡང་བོད་སྐད་མ་བརྗེད་པ་བྱས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། ཨ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། ཨ་ནི་དེ་ནས་ད་ང་ཚོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་ཟེར་དེ། ང་ཚོའི་ཆོས་ཅིག་ང་རང་ཚོ་ད་དེ་སྔ་ཡང་ཅིག་ཆོས་ཟེར་ལབ་དུས་ཅིག་ཨ་ནི་འདོན་པ་འདོན་ཡ་རབ་ཅིག་དང་ཅིག་གི་ཆོ་ག་ཕྱག་ལེན་བྱེད་བསྡད་ཡ་རབ་དེ་འདྲའི་ལ་ང་ཚོ་ད་བསམ་བློ་འཁོར་གྱི་འདུག་ག་ས་ད་ང་ཚོ་ཆོས་ངོ་མ་དེ་ད་སྐབས་འདིར་ནང་པའི་ཆོས་རེད། ནང་པའི་ཆོས་ངོ་མ་དེ་ངོ་ཤེས་པ་བྱས་ནས་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ནང་པའི་ཆོས་ངོ་མ་དེ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་ཟེར་མཁན་དེ་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་སངས་རྒྱས་ཀྱི་ཆོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཨ་ནི་ལུང་གི་བསྟན་པ་དེ་འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་འཆད་ཉན་བྱས་ཏེ་བྱས། དེ་ནི་སྒྲུབ་པ་བྱས་ཏེ་བྱས་ནས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་འཆད་ཉན་བྱེད་ཡ་དང་སྒྲུབ་པ་ཉམས་ལེན་བྱེད་ཡ། དེ་ཁོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་རེད་མ་གཏོགས་ལྷ་ཁང་བཞེངས་ཡ་སོགས་རོ་སྐུ་བཞེངས་ཡ་སོགས་རོ་དེ་འདྲའི་ཅིག་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་འགྲོ་དགོས་ག་ཚོད་རེད་དེ་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད་ཟེར་འདི་གསུང་གི་འདུག་ག་སྔས་མ་ཡི་གེ་མཚོ་སྨན་མ་ལ་ཡང་སློབ་དཔོན་རིན་པོ་ཆེ་སྐུ་བསམ་གྱིས་མི་ཁྱབ་པ་ཆེན་པོ་ཅིག་སྐུ་ཞབས་འཛི་སྒར་རིན་པོ་ཆེ་ན་ཅིག་རེད། ཁོང་གིས་བཞེངས་བྱས་ང་དེ་དུས་རབ་གནས་ལ་སྐད་བཏང་བ་རེད། པའི་དངོས་གནས་རྗེས་སུ་ཡི་རང་བྱུང་། སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ཨ་ནི་ངས་དེ་དུས་ཉིན་གུང་ཡོལ་ནས་ཨ་ནི་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཨ་ནི་ང་རའི་བསམ་ཚུལ་ཡོད་པ་དེ་ལབ་ཡིན། ད་སློབ་དཔོན་རིན་པོ་ཆེ་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ཞེ་དྲག་ཡག་པོ་རེད། ང་རང་སློབ་དཔོན་རིན་པོ་ཆེ་གི་རྗེས་འབྲང་ཅིག་རེད། པའི་རྗེས་སུ་ཡི་རང་ཡོད། ཡོད་དེ་ཡིན་ནའི་སློབ་དཔོན་སྐུ་དེ་མ་འོངས་པ་ལ་ཡ་ལོ་སྟོང་ཕྲག་གཅིག་ཙམ་ཕལ་ཆེར་བཞུགས་མདོག་ཁ་པོ་རེད། ཡིན་ནའི་ལོ་སྟོང་ཕྲག་རིང་ནང་ལ་སློབ་དཔོན་དེ་གསུང་བྱོན་ཡ་ཁྱོན་ནས་ཡོང་མ་རེད་ད་བྱས་ཡིན། ད་ག་ད་སྲིད་པའི་གི་རྡོ་རྗེ་གདན་ལ་ཡ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་འདུག་ག་ད་འདུག་སེ་བཞུགས་བཞུགས་མ་གཏོགས་དེ་གསུང་བྱོན་ཡ་གང་ཡང་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་དེ་ག་རེ་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་དཔེ་མི་འདྲ་ཞིག་འདུག་ཟེར་ནས་བཤད་ཡ་མ་རེད་པ། ང་ཚོ་སངས་རྒྱས་པའི་ཆོས་པའི་ལྷ་ཁང་རྫིག་པོ་ཞིག་འདུག་བཤད་ཡ་མེད་པ། ང་ཚོ་ལྷ་ཁང་ཡེ་ཤུའི་ལྷ་ཁང་དང་ཁ་ཆེ་ལྷ་ཁང་བསྡུར་ན་ང་ཚོའི་ནང་པའི་ལྷ་ཁང་ཚོ་སྐྱོ་པོ་སྐྱོ་པོ་རེད་མ་གཏོགས་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། རེད་བ། ད་ལྷ་ཁང་རྫིག་པོ་ཆེ་བོ་བྱུང་ན་འོ་ད་ནང་པའི་གང་ལྟར་རྡོ་རྗེ་གདན་ནས་རྡོ་རྗེ་གདན་གྱིས་མཚོན་པའི་ཅིག་གི་ནང་པའི་ལྷ་ཁང་དེ་འདྲའི་དེ་ལྷ་ཁང་ཆོས་བརྒྱུད་གཞན་དག་གི་ལྷ་ཁང་དང་འགྲན་བསྡུར་བྱེད་ཐུབ་ཡག་ཁྱོན་ནས་ཡོད་མ་རེད། ཨེ་ནི་སྐུ་ལ་ཆ་བཞག་ནས་དམིགས་བསལ་ཞེ་པོ་ཅིག་བཤད་ཐུབ་ཡག་གང་ཡང་ཡོད་མ་རེད། ད་སངས་རྒྱས་ཀྱི་གསུང་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཅིག་ཡོད་པའི་ནང་ནས་ད་ཚན་རིག་པས་དོ་སྣང་བྱེད་ཡག་ཅིག་སྐྱེ་བ་སྔ་ཕྱིའི་སྐད་ཆ་ག་ཡིན་ན་མིན་ནས་གང་ལྟར་ཅིག་གི་སེམས་ཁམས་རིག་པའི་ཐོག་ནས་སེམས་ལ་འགྱུར་བ་གཏོང་ཡག་ད་དེ་དེ་ཡས་ནི་དངོས་གནས་ཅིག་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ་ཅིག་གི་ད་ཆོས་དེ་ནང་པ་གཅིག་པོ་རེད་ད། ད་དེ་ང་ལོ་30་ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་ལ་ཞེ་དྲག་སྐད་བཤད་བསྡད་པ་རེད། ཐོག་མར་ངས་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་འགོ་ཚུགས་དུས་ཙ་ནས་ང་རང་ཚོའི་ཅིག་མཁན་པོ་དགེ་བཤེས་དེ་འདྲས་ཀྱིས་ད་ཕྱི་རྒྱལ་སྐད་ཡིག་སྦྱང་ཕྱི་རྒྱལ་ཚན་རིག་མཉམ་དུ་འབྲེལ་བ་བྱས་ན་ང་ཚོའི་ཆོས་ཀྱི་དད་པ་ལ་གནོད་ཀྱི་རེད་ཟེར་ཏོག་ཙམ་ཞེད་སྣང་གནང་གི་ཤེས་སོང་ང་། ཨེ་ནི་དེ་དུས་ཨ་མི་རི་ཀའི་སྐྱེ་དམན་ཅིག་ཡོད། བོད་པ་སྤྱི་དང་ཆང་ས་རྒྱབ་ཤེས་པ་ཅིག་ངས་དེ་ལབ་ཡིན། ད་ཚན་རིག་པ་མཉམ་དུ་ང་ཚོ་གོ་བསྡུར་ཏོག་ཙམ་བྱེད་ཐུབ་ན་བསམ་དྲན་གྱིས་ཟེར་ནས་ངས་དེ་འདྲ་ཞིག་ལབ་ཡིན། ལབ་པས་ནི་ད་ཨ་ཅག་ལགས་དེ་གིས་ད་གཟབ་གཟབ་བྱ་དགོས་རེད་ད། ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། དེ་འདྲ་ཡིན་དུས་གཟབ་གཟབ་བྱ་དགོས་རེད་ཟེར། ངས་བསམ་བློ་ཞིག་བཏང་ནས། ཨ་ནི་སངས་རྒྱས་ཁོ་རང་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ཏེ་གསུངས་འདུག་ག་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཁོ་རང་གི་ཆོས་དེ་བཅོམ་ལྡན་འདས་ཀྱི་དད་པ་བྱེད་མཁན་ཚོས་དད་པ་དང་གུས་པ་བྱས་ནས་ཆོས་དེ་ཁས་བླང་དགོས་མ་རེད། བརྟག་དཔྱད་བྱེད། རྒྱུ་མཚན་ཡོད་མེད་བརྟག་དཔྱད་བྱེད། ཚོད་ལྟ་བྱེད། ཨ་ནི་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དང་ཚོད་ལྟ་བྱས་ནས་ཕ་གིར་ར་འཕྲོད་པ་ཡོང་གི་འདུག་ན་ཨ་ནི་ངའི་ཆོས་དེ་རྗེས་སུ་ཞུགས་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ་འདི་འདྲས་གསུང་ནུས་མཁན་ཅི་ཡང་མེད་པ། ངའི་ཆོས་ལ་ཡིད་ཆེས་གྱིས། ངའི་ཆོས་ལ་ཡིད་ཆེས་མ་བྱས་ན་ཁྱོད་རང་དམྱལ་བར་འགྲོ་གི་རེད་ད་ཟེར་དེ་གང་འགྲོ་འདུག་སངས་རྒྱས་ཀྱི་ཆོས་ལ་ངས་གསུངས་བཞག་པ་དེ་བརྟག་དཔྱད་བྱེད་ཟེར་གསུང་ཡ་དེ་དཔེ་རེད་བ། རེད་བ། ངས་འདི་བསམ་བློ་འཁོར་རེད། ཨེ་ནི་ངས་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་རེད། ད་ལོ་30་ལྷག་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱེད་དུས་ཨེ་ནི་ད་ཅིག་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོར་ཡིན་ནའི་ཚུར་ཚན་རིག་གི་ཐོག་ནས་ཅིག་ད་ཅིག་བོད་ཀྱི་གནས་ཚུལ་མང་པོ་ཅིག་ཁོ་ཚོ་ད་ག་ཚོད་རེད། ཕར་རྙེད་ནས་བརྟག་དཔྱད་བྱེད་པའི་ཐོག་ནས་རྙེད་བཞག་པ་དེ་ཚོ་སྤྲད་དེ་ང་ཚོ་ལ་ཚུར་ཕན་ཐོགས་ཡོད་བསྡད་པ། ཨེ་ནི་ཚན་རིག་པ་ཚོ་ལ་ཕར་ཅིག་སེམས་ཁམས་རིག་པའི་ཐོག་ནས་ཕན་ཐོགས་ཞེ་པོ་ཅིག་ཡོང་ཐུབ་ཡག་ཅིག་ད་ང་ངོ་ཤེས་པའི་ཚན་རིག་པ་དེ་འདྲའི་མང་པོ་ཅིག་ཕྱི་རྒྱལ་དུ་ཁོ་རང་ཚོ་མི་པོ་རོ་ཕེ་ཤན་ཁོ་རང་ཚོའི་ཆེད་ལས་རུ་དེ་ཚན་རིག་རེད། དེ་འདྲ་ཡིན་དུས་ཚན་རིག་པ་རེད། ཡིན་ནའི་ནང་ལྟར་དུ་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་སྒོམ་རྒྱག་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དངོས་གནས་ད་ནང་པའི་ཆོས་དེ་ཚན་རིག་དང་མཐུན་པ་ཡིན་པ་ད་གསལ་པོ་ཞེ་དྲག་རེད། མི་འདྲ་ཞིག་འདུག་འོ་དེ་འདྲ་ཡིན་དུས་ད་ང་རང་ཚོ་བོད་ཀྱི་ད་དེ་འདྲའི་གི་ད་གང་ལྟར་ཅིག་ནང་པའི་ལྟ་གྲུབ་ཟབ་ཅིང་བརླིང་བ་ཅིག་ང་ཚོ་ཕར་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ། ད་དེ་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་ནང་བཞིན་ཅི་ཡང་ཡོད་མ་རེད། ད་ལེགས་སྦྱར་སྐད་ནི་འགག་ཚར་རེད། མཁས་དབང་རེ་ཟུང་རེ་ཟུང་གིས་ལེགས་སྦྱར་གྱི་ཚིག་རུ་ཁ་ཤས་ཁ་ཤས་བཤད་ཡག་མ་གཏོགས་ཡོད་མ་རེད། ཨ་ནི། ངས་ཡང་སྒྲུང་ཅིག་བཤད་ག་སྔས་མ་60འི་ནང་དུ་བ་རེད། རཱ་དྷ་ཀྲིཤ་ན། 56་ནས་ངས་ངོ་ཤེས་པ་རེད། ཡག་པོ་ཞེ་པོ་ཅིག་ཡོད། མཁས་དབང་མཁས་དབང་རེད། ཞེ་དྲག་ཡག་པོ་རེད། ཟེར་60འི་ནང་དུ་བ་ཉི་མ་གཅིག་ཁོང་གིས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་ལེགས་སྦྱར་སྐད་ནང་ལ་མར་གསུངས་སོང་། ལེགས་སྦྱར་སྐད་མར་གསུང་དུས་ཙ་ནས་ཁོ་རང་གདངས་རུ་བཏང་ཅིག་གསུང་ཡག་ཡོད་རེད། འོ་དེ་བཏང་ཅིག་གསུངས་སོང་། དཔེ་ཡིད་འཕྲོག་ཡག་རུ་ཅིག་ཡིན་ནའི་ང་ཏོག་ཙམ་མི་དྲན་དགུ་དྲན་ཞིག་ཡོད་རེད་པ། ད་ངའི་སེམས་ནང་ལ་མི་ལེགས་སྦྱར་གྱི་ཚིག་དེ་ད་དཔེ་གཟི་བརྗིད་ཐོན་པ་ཅིག་གསུངས་སོང་སྟེ་དོན་དག་ད་ཞེ་དྲག་མཁྱེན་གྱི་ཨེ་ཡོད་བསམ་དྲན་བྱུང་། དོན་དག་བཤད་དགོས་བྱུང་ན་ང་ཚོ་སློབ་སྦྱོང་བྱས་པ་རེད་བ། ས་ང་ཚོ་མང་ཤེས་ཀྱི་རེད་བ། ཁོང་གི་ལེགས་སྦྱར་སྐད་དེ་འདྲ་ཆགས་པོ་ཞིག་མ་འདུག་གསུངས་བྱས། བྱས་ཙང་ལེགས་སྦྱར་སྐད་ཐོག་ལ་ད་དེ་རིང་ཁ་སང་ད་མི་མཁས་དབང་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་མི་འདུག་ག། ད་དངོས་གནས་དྲང་གནས་ཀྱི་པའི་ནང་ཆོས་ཀྱི་ཅིག་གི་ལྟ་སྒོམ་སྤྱོད་གསུམ་འགྲེལ་བཤད་པའི་མཐིལ་ཕྱིན་པ་རྒྱབ་ཐུབ་ཡ་དེ་བོད་སྐད་གཅིག་པོ་རེད་ཤག། འདི་ང་ཚོ་སྔོན་གྱི་བོད་ཀྱི་ལོ་ཙཱ་བ་དེ་ཡི་དེ་གི་པའི་བཀའ་དྲིན་དྲན་དགོས་པ་རེད་འདུག་ག། ང་ད་རང་ཞོགས་ཀས་རང་དྲན་སོང་། ང་དེ་ངའི་ནམ་རྒྱུན་ཁ་འདོན་བྱས་ནང་ལོགས་ལ་ཨེ་ནི་བདེ་གསང་འཇིགས་གསུམ། ཨེ་ནི་ཀྱེ་རྡོར། ཨོ་ཨེ་ནི་ཕུར་པ་དེ་འདྲ་མང་པོ་ཅིག་ངས་ནམ་རྒྱུན་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། ཨེ་ནི་ད་རང་བདེ་མཆོག་ཨེ་ནི་དྲིལ་བུ་ལྷ་ལྔ་ཅིག་མ་བསམ་བློ་ཅིག་མ་འདུག་བཏང་པས་ནི་ཨེ་ནི་གྲུབ་ཆེན་ལཱུ་ཡི་པ་ད། ད་ཧེ་རུ་ཀའི་རྣལ་འབྱོར་པ་རེད་ད། ལཱུ་ཡི་པ། དྲིལ་བུ་པ། ནག་པོ་པ། དེ་ཚོ་ཕལ་ཆེར་ས་ཁུལ་དེ་ནས་ཡོང་བསྡད་པ་རེད་འདུག་ག། ཨོ། དབུ་འདྲེན་བི་ཤ། ཨོ། བྱས་ཙང་ཅིག་ང་སེམས་ད་རང་ཅིག་བྱུང་སྐྱོ་བོ་རོ་ཅིག་ད། སྔོན་གྱི་བའི་བོད་ཀྱི་ཨ་ནི་ལོ་ཙཱ་བ་མར་པ་ལ་སོགས་པ་དེ་ཚོའི་གྲས་དེ་ད་དཀའ་ལས་ཞེ་པོ་བསྐྱོན་ནས་རྒྱ་གར་ཕུ་ལ་ཧ་རི་ཟེར་དུ་བ་ཅིག་ལ་ཡོད་པའི་སྐད་ཆ་རེད། དེ་བར་དུ་ཚུར་ཕེབས། ད་ང་ཚོ་གནམ་གྲུའི་ནང་འགྲོ་ག་བྱེད་ཀྱི་ཡོད་རེད། མོ་ཊའི་ནང་འགྲོ་གི་ཡོད་རེད། ད་དེ་དུས་ད་ལྟ་བོད་ཀྱི་མི་ལོ་ཙཱ་བ་དང་མི་བླ་མ་དེ་ཚོ་གྲས་དེ་ཚོ་ཕེབས་དུས་ཕལ་ཆེར་རྒྱུག་ཁུག་ཅིག་བསྣམས། གཅིག་བྱས་ན་ཁོ་རང་ཚོ་རྩམ་པ་རྩམ་ཁུག་ཅིག་བསྣམས་ཕེབས་ཀྱི་མེད་འགྲོ། རྒྱ་གར་ལ་རྩམ་པ་རག་གི་མ་རེད་པ། བྱས་ཙང་ཕལ་ཆེར་རྩམ་པ་རྩམ་ཁུག་ཅིག་ཕལ་ཆེར་དེ་རྒྱུག་ཁུག་གང་དེ་བཞག་བྱས་ཕལ་ཆེར་ཕེབས་ཀྱི་ཡོད་ཤས་ཆེ། བྱས་ཙང་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ནས། ད་གང་ལྟར་མདོ་དོན་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་དེ་རྒྱ་གར་ནས་བསྒྱུར་རེད་པ། ད་དེ་མི་རབས་ནས་མི་རབས་དཀའ་ལས་བསྐྱོན་ནས་བསྒྱུར་བྱས། ད་དེ་རིང་ཁ་སང་ནང་ཆོས་ཀྱི་དཔེ་ཅིག་ག་ཚོད་པའི་ཁུངས་གཏུགས་ས་དེ་ང་ཚོའི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་ནང་ཆོས་ཀྱི་ཁུངས་གཏུགས་ས་ཆགས་ཀྱི་འདུག་ག། ལེགས་སྦྱར་སྐད་ནི་ཨ་མདའ་ལབ་པ་ནང་བཞིན་རེད་ཡོད་མ་རེད། ཨེ་ནི། མོ་ཌརན་ཧིན་དི་ནང་ནི་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ག་བ་ག་བ་དབྱིན་ཇི་དང་ཕ་རན་ཆི་ས་ཚོ་ནི་ག་བ་ག་བ་ཡོད་མ་རེད་པ་ད། ཨེ་ནི་རྒྱ་ཡིག་ད་རྙིང་པ་བྱས་བྱས་ཞེ་དྲག་བཤད་ཐུབ་ཀྱི་མི་འདུག་བ། ད་བོད་སྐད་དེ་གཙོ་བོ་རེད་ཤག་བོད་ཡིག་རྐྱང་རྐྱང་རེད་ཤག་བྱས་ཙང་ངས་འདི་ཟེར་གྱི་ཡོད། བོད་ཀྱི་ནང་ཆོས་འདི་འཛམ་བུ་གླིང་གི་འདི་ཕྱིར་དག་པའི་གཅེས་ནོར་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་འདི་ང་ཚོ་བོད་མི་རིགས་ཀྱི་དངོས་གནས་སྤོབས་པ་བྱ་ཡ་ཞིག་རེད་ཤག་ཨ་ནི་བོད་མི་རིགས་ཀྱི་དངོས་གནས་ང་ཚོ་མེས་པོ་ཚོས་བྱས་རྗེས་ག་འདྲས་ཅིག་བཞག་པ་དེ་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག་ཤེས་སོང་ང་། ད་ང་ཚོ་འདི་རྗེས་ཤུལ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཐབས་ད་སྐྱོ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་ད་འཛམ་བུ་གླིང་འདི་སྒང་བཙན་བྱོལ་བའི་ནང་ལོགས་ལ་ཡིན་ནའི་ང་རང་ཚོ་བདེ་སྐྱིད་དེ་བོད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ཅིག་ཨུ་ཚུགས་བརྒྱབ་ནས་ཅིག་ད་ཉར་ཚགས་བྱེད་བསྡད་ཡ་ཅིག་ང་ཚོ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ད་ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་ཅིག་གི་དུས་ཚོད་ངེས་པར་དུ་ཆགས་ཀྱི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ང་ཚོས་དེ་ཅིག་གི་བདག་པོ་བརྒྱབ་ནས་མ་གཞི་བོད་ནང་ལོགས་ལ་ས་ཁུག་ལུང་ཁུག་དེ་འདྲ་ལ་ད་སློབ་གཉེར་རྒྱག་ཡག་དང་དེ་འདྲ་ཡང་ད་ཡོང་བསྡད་ཀྱི་འདུག་ག་ས། ཨ་ནི་ང་རང་ཚོས་དེ་བདག་པོ་རྒྱབ་ཤོག་དེ་བྱས་ནས་ཨ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ཡག་ཅིག་དང་། ཨ་ནི་རྒྱ་ནག་ནང་ལ་ཡ་ལོ་གཉིས་གསུམ་གྱི་གོང་ལ་ཡ་བོད་ནས་མི་གཅིག་གིས་ཡིག་བྲིས་ཤོག་ཅིག་དེ་ང་དེ་འབྱོར་བྱུང་ཡིག་ཅིག་འདི་ནང་ལ་ཡ་འདི་བཀོད་ཤག་ད་ལྟ་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་ང་ཚོ་བོད་ཚུར་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པའི་ཐོག་ནས་ང་ཚོ་ཕར་དབང་བསྒྱུར་ཐུབ་ཀྱི་རེད། ད་ཧམ་པ་ཚ་དྲགས་པ་ཡིན་ན་ག་འདྲ་ཡིན་ན། དེ་འདྲ་བཀོད་འདུག་བ། དེ་འདྲ་བྲིས་ཤག་ས་དེ་འདྲ་ཡིན་དུས་ཏན་ཏན་ང་ཚོའི་ཆོས་དང་རིག་གཞུང་འདིའི་ཐོག་ནས་ཅིག་རྒྱ་ནག་གཙོ་བོར་གྱུར་པའི་ད་དེ་སྔ་ནང་པའི་ཆོས་གོ་མྱོང་ཐོས་མྱོང་མེད་ས་སུ་ནང་ལ་ཡིན་ནའི་ཚན་རིག་པ་མང་པོ་ཅིག་དང་ཤེས་ཡོན་ཅན་མང་པོ་ཅིག་གིས་དོ་སྣང་བྱས་ཅིག་སླེབས་བསྡད་འདུག་ག་ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོས་དུས་ཨ་ད་བར་དུ་དཀའ་ལས་བརྒྱབ་ནས་ད་ཅིག་བདག་པོ་བརྒྱབ་བཞག་པའི་ཅིག་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་རིག་གཞུང་དེ་ཡིན་དུས་ཏན་ཏན་འཛམ་བུ་གླིང་འདི་སྒང་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་བོད་མི་རིགས་ཀྱི་ཆེ་མཐོང་ལ་ཡ་ལ་ཞེ་དྲག་ཁྱད་འདུག་ག་འོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ང་ཚོ་གཞིས་ཆགས་བཙུགས་པ་དང་ཆབས་ཅིག་ ང་ཚོ་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་ཡོད་བསྡད་པ། ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་ཡོད་བསྡད་པའི་སློབ་གྲྭ་ཁག་བཙུགས་པ་རེད། དེ་ནེ་རུ་རང་གིས་ང་བཀའ་སློབ་གནང་མྱོང་། དེ་དུས་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུགས་ཀྱི་ཡོད་རེད། ནེ་རུས་རྒྱལ་ཚོགས་ལ་ཞུགས་ནས་ཞག་ཕན་གྱི་མ་རེད། ངས་དེའི་རྒྱུ་མཚན་ལ་ཡ་རྒྱལ་ཚོགས་ནས་ད་ལྟ་ལམ་སང་ཅིག་ཁ་ཡོད་ལག་ཡོད་ཀྱི་འབྲས་བུ་ད་ཐོན་གྱི་རེད་བསམ་པའི་རེ་བ་གང་ཡང་མེད། ཡིན་ནའི་བོད་དོན་མ་བརླག་པ་ཅིག་གི་དོན་དག་ལ་ཡ་ཨ་ནི་རྒྱལ་ཚོགས་ལ་ཞུས་ནས་བོད་པའི་གནད་དོན་འདི་འཛམ་གླིང་རྒྱལ་ཚོགས་ནང་ཞིག་སླེབས་པ་ཡིན་ན་ཁོ་མ་བརླག་པ་ཅིག་ལ་ཕན་གྱི་རེད་ཟེར་ནས་ངས་འདི་ཞུ་མྱོང་ནེ་རུ་ལ་ཡ། ཨ་ནི་གཞུག་གུ་ང་ཚོ་སློབ་གྲྭའི་སྐོར་ལ་ཡ་འདུག་གོ་བསྡུར་ཞུས་རེ་འདུན་ཞུས་བྱས་པའི་ཁ་ཐུག་ལ་ནེ་རུས་འདི་གསུངས་པ་རེད། བོད་དོན་མ་བརླག་པ་བྱས་ནས་མུ་མཐུད་ནས་གནས་ཡག་གི་རྐྱེན་རྩ་གཙོ་བོ་དེ་བོད་རིགས་ན་གཞོན་དེ་དེང་དུས་ཀྱི་ཤེས་ཡོན་ཡག་པོ་ཞིག་བསླབ་དགོས་རེད། ནེ་རུས་འདི་གསུངས་མྱོང་ང་། འདི་བདེན་པ་རེད་ད། ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཅིག་སློབ་གྲྭ་དེ་བཙུགས། ཅིག་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་ཡོད་བསྡད་པའི་ད་སློབ་གྲྭ་ཟུར་དུ་བཙུགས་བྱས་འདུག་ཟེར་ད་ང་ཚོས་ཤུགས་ལ་བརྒྱབ་པ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་མི་རབས་གཞོན་པ་དེ་ཕལ་ཆེར་ཡིག་རྨོངས་ཡོད་པ་ཧ་ལམ་ཡོད་མ་རེད། རེད་བ། ས་ང་ཚོ་འདུག་ས་དེ་གྲུབ་འབྲས་ཆེན་པོ་ཅིག་ཡིན། ཨ་ནི་གཞིས་ཆགས་ལོག་ཚུགས་ཡ་དེ་ཅིག་བོད་པའི་གོམས་གཤིས་དང་ཅིག་བདེ་སྐྱིད་དེ་ཟིན་ཐུབ་ཡ་ཅིག་དོན་དག་ལ་ཡ་ང་ཚོ་གཞིས་ཆགས་བོད་པའི་གཞིས་ཆགས་ཟུར་དུ་འདུག་བཙུགས་བྱས། དེའི་ནེ་རུས་ཐུགས་ཁུར་ཞེ་པོ་བཞེས་སོང་། ནེ་རུས་ནི་མངའ་སྡེ་ཁག་ལ་ཡ་ས་ཆ་དེ་འདྲའི་བོད་པ་གཞིས་ཆགས་ཀྱི་དོན་དག་ལ་ཡ་ནི་ས་ཆ་ཨ་ནི་རོགས་བྱེད་རོགས་བྱེད། སྐབས་དེ་ཨ་ནི་ནི་ཇ་ལིང་ག་པ་མ་གི་ཡང་ད་དེ་དུས་མའི་སོར་དེ་དུས་མའི་སོར་ཟེར་ད་ཀར་ནཱ་ཊ་ཀ་མ་གི་དེ་རེད། ཅིཕ་མི་ནིས་ཊར་རེད། ཨོ་ཁོང་གིས་ལམ་སང་ད་ག་ཡ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་ནང་ལོགས་ནས་ཨ་ནི་ས་ཆ་ཕུལ་གྱི་ཡིན། ཨོ་ད་འདུག་བྱས་ནས་ཨ་ནི་ང་ཚོ་ཨོ་རི་ས་དེ་དང་ཨ་ནི་བན་དྷ་ར་གཞིས་ཆགས་དང་ཨ་ནི་མ་དྷྱ་པྲ་དེཤ་གཞིས་ཆགས་དང་དེ་ཡི་དེ་འདུག་བྱས་ནས་ད་ཚུགས་པ་རེད། ས་དེའི་དེ་གཙོ་བོའི་དམིགས་ཡུལ་རུ་ཁོ་བོད་པའི་ཅིག་གཞིས་ཆགས་ཅིག་བྱུང་པ་ཡིན་ན་ཁོ་རང་བཞིན་གྱི་བོད་པའི་གོམས་གཤིས་དེ་གནས་ཐུབ་ཡ་ཅིག་དང་ཨ་ནི་འཚོ་གོས་རུ་ཁོའི་ཅིག་གཞིས་ཆགས་ས་ཞིང་དེ་ཚོའི་གྲས་དེ་ད་མ་གཞི་ད་གིན་ལས་བསྡོམས་ནང་ལ་ཡང་དེ་བཀོད་པ་ནང་བཞིན་ད་ཏོག་ཙམ་ཁོ་ང་ཚོ་དཀའ་ངལ་འདུག་ག་ད། ད་དེང་དུས་ཀྱི་ཅིག་ཤེས་ཡོན་ཏོག་ཙམ་ཡོད་དེ་ངེད་ཚོས་ད་ལས་ཀ་གཞན་དག་བཙལ་ནས་ཕྱིན་མ་གཏོགས་གཞིས་ཆགས་ནང་ལ་བསྡད་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡ་ཅིག་གི། ད་ཧ་ལམ་ཧ་ལམ་གཞིས་ཆགས་ནང་ལོགས་ལ་རྒན་བྱིས་དེ་དེ་ལྷག་བསྡད་མཁན་བཟོ་འདྲ་དང་ཕ་མ་རྒན་འཁོགས་ཚོ་དང་ཨ་ནི་སྤུ་གུ་ཆུང་ཆུང་ཚོ་ལྷག་བསྡད་པ་བཟོ་ཅིག་མ་གཏོགས་ཅིག་གཞོན་པ་དེ་ཚོ་གྲས་མང་ཆེ་ད་ལས་ཀ་གཞན་དག་ལ་ཕྱིན། ཨ་ནི་བར་སྐབས་དུ་ཨ་མི་རི་ཀ་འགྲོ་ཡ་དང་ཅིག་ཡུ་རོབ་དེ་བར་འགྲོ་ཡ་མང་པོ་ཅིག་ད་ཡོང་བསྡད་ཀྱི་འདུག་ག་ད་ཡིན་ནའི་བའི་ཕྱི་རྒྱལ་ལ་ཕྱིན་པ་དེ་དེ་མི་རྒོད་ཅིག་གིས་བོད་པའི་ལར་རྒྱ་དེ་འཁྱེར་བྱས་ཡག་ཐག་ཆོད་འདུག་ཁོ་མི་རྒོད་ཅིག་ཡོད་རེད་ད། རེད་བ། བྱས་ཙང་ད་ང་ཚོ་གཞིས་ཆགས་དེ་རེད། སྔ་མོ་ནས་ངས་དེ་ང་ཚོ་གཞིས་ཆགས་དེ་སོ་ནམ་གྱི་ད་གཞིས་ཆགས་རེད་ཅེས་རེད། གཙོ་བོ་སོ་ནམ་གྱི་གཞིས་ཆགས་རེད། དེ་ཡི་དེ་འཕྲུལ་ལས་ཅན་གྱི་ཞིང་ལས་བཟོ་ཡག་དེ་གཅིག་ཨ་ནི་ང་ཚོའི་གཞིས་ཆགས་ས་ཁུལ་ནང་ལོགས་ལ་ཅིག་བཟོ་གྲྭ་དེ་འདྲ་བཙུགས་ནས། ཅིག་རྒྱ་གར་ཡུལ་པ་ཚོ་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ར་བོ། ཅིག་དེ་འདྲའི་གི་ད་ག་ད་ང་ཚོའི་གཞིས་ཆགས་དེ་ཨ་ནི་བཟོ་ལས་དང་ཞིང་ལས་གཉིས་ཀ་ཡོད་བསྡད་པ་ར་བོ། ཨ་ནི་ཕྱུགས་ལས་དང་དེ་འདྲའི་གི་ཅིག་ང་ཚོ་ཏོག་ཙམ་ཡར་རྒྱས་བཏང་ཐུབ་ཡ་ཅིག་སོ་སོ་ས་ཆ་ཞིག་ཡོད་རེད། ས་ཆ་དེའི་སྒང་ལ་ད་ང་ཚོ་ཐོན་སྐྱེད་ཅིག་སྣ་ཁ་མང་པོའི་ཐོག་ནས་ཅིག་ཐོན་སྐྱེད་བྱེད་ཐུབ་ཡ་དེ་འདྲ་ང་ཚོ་བསམ་བློ་བཏང་དགོས་ཀྱི་ཟེར་ནས་སྔས་མ་ནས་ང་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་དེར་ནང་སྲིད་ལས་ཁུངས་འདུག་སེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཡོད་རེད། ཨ་ནི་ད་ང་ཚོ་ད་མི་མང་གི་འོས་བསྡུ་བྱས་ནས་ཡར་ད་འགོ་ཁྲིད་ལ་ཡར་ཨ་ནི་སླེབས་བསྡད་པའི་ད་ག་ཨ་ནི་སྲིད་སྐྱོང་ཡོད་རེད། ས་ཨ་ནི་ཁྱེད་རང་ཚོ་ཁ་ཐུག་ཁ་ཐུག་གི་ཅིག་ཁྱེད་རང་ཚོ་དེ་དཀའ་ངལ་ཡོད་པ་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། ཤེས་སོང་ང་། འདུག་སེ་བྱེད། ང་ད་དེ་སྔ་2001གི་ལོ་ནས་ང་ཕྱེད་རྒན་ཡོལ་སྒང་ལ་ཕྱིན་པ་ཡིན། དེ་ནས་2011ནས་ང་རྒན་ཡོལ་ཆ་ཚང་ཕྱིན་བྱས། ད་ནི་རྒན་ཡོལ་བྱས་ནས་ང་དཔེ་ཁུར་མེད་པ་ཞིག་བསྡད་ཀྱི་མེད། ཁུར་ལེན་གྱི་རེད། ཅིག་དངོས་སུ་ཕ་གིའི་ལས་དོན་བྱ་དེ་དེ་ཡ་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་སྲིད་སྐྱོང་གི་ཐོག་ནས་ད་འགན་བཞེས་ཡ་ཞིག་འདུག་སེ་རེད། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་འབྲེལ་ཡོད་ཁ་ཐུག་ཁ་ཐུག་ལ་ཡ། རྒྱུ་རྐྱེན་བདེ་སྡུག་ཁ་ཐུག་ཁ་ཐུག་བཤད་ཡག་གལ་ཆེན་པོ་རེད། ཅིག་ཡང་ཏོག་ཙམ་ཅིག་ག་སོང་རེད། ཅིག་ཡ་རབས་ཡིན་པའི་ཁུལ་བྱས། ཨ་ནི་མི་མང་ཚོ་དཀའ་ངལ་ཡོད་པ་དེ་ཚོ་གྲས་དེ་ཅིག་དཀའ་ངལ་ཡོད་ས་སྡུག་ས་དེ་ཚོ་གྲས་དེ་བཤད་མ་དགོས་བཙོག་བཟུང་བྱས་འདྲ་མ་བྱེད་པ་བྱས། དཀའ་ངལ་དེ་ཡིན་གཅིག་མིན་གཅིག་བཤད་དགོས། ཤེས་སོང་ཨ། ཨ་ནི་མ་ཐུབ་ན་ནི་ད་ག་རེད་བ། ཅིག་ག་ཚོད་ཐུབ་འདུག་ད་ང་ཚོ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་བྱས་ནས་ད་གང་ལྟར་ཅིག་ང་ཚོ་གཞིས་ཆགས་ཡོད་པ་དེ་ཡིན་རེད། ཅིག་ཕ་གི་ཅིག་འཕྲལ་སེལ་ལྟོ་གོས་ཐོག་ནས་ཡིན་ནའི་རེད། ཨ་ནི་གལ་ཆེ་ཤོས་སློབ་སྦྱོང་། ཨ་ནི་འཕྲོད་བསྟེན། ཅིག་དེ་ཚོའི་གྲས་དེ་ཡག་པོ་ཅིག་གི་ད་ག་ཚོད་ཐུབ་ཐུབ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་ཚང་མས་ཧུར་ཐག་པ་ཐག་གནང་དགོས་རེད། ཨ་ནི་ད་ག་ཅིག་དགེ་འདུན་པ་ཁྱེད་རང་ཚོ་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་ཀ་ལོག་དེ་ད་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོག་གི་ད་ག་ད་ད་གིན་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་བསྟན་པ་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་ཡིན་དུས་ཙང་ནས་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་དགོན་པ་མང་པོ་ཅིག་གི་ད་མི་བཤད་གྲྭ་ཆེན་པོ་དེ་ཚོའི་གྲས་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་དགོན་པ་མང་པོ་ཅིག་གིས་ཅིག་འདོན་ཁ་བྲལ་ཆོས་སྤྱོད་སློབ་གཉེར་རུ་བརྒྱབ་ནས་ཆོས་སྤྱོད་ད་དེ་འདྲ་མར་བཏོན་ཡག་འདོན་ཁ་བྲལ་རུ་ཞིག་བཏོན། ཨ་ནི་ཅིག་རྒྱུད་སྡེའི་སྒྲུབ་མཆོད་དེ་འདྲ་ཚུགས། ཨ་ནི་འཆམ་འདྲ་བརྒྱབ་བྱས་འདུག་ཟེར་ང་ཚོ་བསྡད་བསྡད་ཀྱི་འདུག་ག། འདི་ང་ཚོ་ད་དུས་ཚོད་ཡོལ་རེད་ཤག། བྱས་ཙང་སྤྱི་ལོ་1900་ག་དུས་རེད་ད། ང་60འི་ནང་དུ་བ་ནས་ངས་འདི་ལབ་ཡིན། ད་ངས་དང་པོ་ད་རྒྱལ་བ་རིན་པོ་ཆེའི་ཁྲིད་དེ་གམ་བཅར་ཕན་བདེ་ལེགས་བཤད་གླིང་ཟེར་ནས་རྣམ་རྒྱལ་གྲྭ་ཚང་། དེ་སྔ་བདེ་གསང་གི་ཆོ་ག་དེ་ཚོ་དང་དུས་འཁོར་ཆོ་ག་བྱས་ཡོད་རེད་མ། ཨ་ནི་འཆམ་འདྲ་རྒྱག་དེ་འདྲ་ཡོད་རེད། ངས་ད་གཞུང་ཆེན་ལྟ་དགོས་རེད། ངས་དེ་འབོད་སྐུལ་བྱས་པ་རེད། ད་ག་ནང་བཞིན་གྱི་བླ་མ་བརྒྱུད་པ་རྒྱུད་གྲྭ་སྨད་སྟོད་གཉིས་པོ་དེ་ཨ་ནི་དགེ་བཤེས་ཚོ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་བསྐྱེད་རིམ་པ་དེ་ཡིན་དེ་གསང་འདུས་རྩ་རྒྱུད་ཟིན། ཨ་ནི་བདེ་གསང་འཇིགས་གསུམ་དེ་ཚོ་གྲས་ད་བློ་ལ་ཡོད་རེད། གཞན་གཞུང་ཆེན་སློབ་སྦྱོང་ཡོད་མ་རེད། བྱས་ཙང་སྔ་མོ་རྒྱུད་པའི་དགེ་བསྐོས་ཅིག་བྱུང་བ་རེད། ཁོང་ཁ་རྒྱག་པར་བྱེད་དང་ཁ་གསང་པོར་བྱེད་པ་རེད། བྱས་ཚོགས་གཏམ་བཏང་ནས། བསྐྱེད་རིམ་པ་དེ་ཡོད་དེ་60་མ་གཏོགས་གཅིག་པ་རེད། ཕྱི་ལོགས་ལ་དམར་རྩི་བྱུགས་ནས་དམར་པོ་ཡོད། ནང་ལོགས་ལ་དཀར་པོ་རེད། སློབ་སྦྱོང་གང་ཡང་ཡོད་མ་རེད་པ་ད། བྱས་ཙང་ཁོས་འདི་ཟེར་གྱི་ཡོད་རེད་དེ། བྱས་ཨེ་དེ། དེ་འདྲ་གི་ད་ལོ་རྒྱུས་ཡོད་རེད། བྱས་ཙང་ག་དེ་འདྲ་ཡིན་དུས་ད་ག་ད་རྒྱུད་གྲྭ་སྨད་སྟོད་གཉིས་དང་རྣམ་རྒྱལ་གྲྭ་ཚང་དེ་ཚོ་གྲས་དཔེ་ཆ་ལྟ་དགོས་རེད། ད་ག་ནང་བཞིན་གྱི་བཙུན་མའི་དགོན་པ་དེ་ཚོ་གྲས་ཀྱི་དཔེ་ཆ་ལྟ་དགོས་རེད། མཚན་ཉིད་ལྟ་དགོས་རེད། ངས་འབོད་སྐུལ་བྱས་པ་རེད། ད་ཅིག་ཚང་མ་ལོག་གི་དོ་སྣང་རུ་བྱས་ནས་ཨེ་ད་གཞུང་ཆེན་ལྟ་ཡག་ལ་དོ་སྣང་གསར་པ་བྱས་ཨུ་ཚུགས་བརྒྱབ་ནས་ད་ན་ནིང་རྒྱ་གར་ལྷོ་ཕྱོགས་ལ་མ་གིའི་བཙུན་མའི་དགེ་བཤེས་དགེ་བཤེས་མ། ཕལ་ཆེར་20་ཙམ་ཞིག་ད་དགེ་བཤེས་མའི་ལག་འཁྱེར་ངས་སྤྲད་བྱས་བྱས་པ་ཡིན། ཁོང་ཚོ་ཚང་མ་ལོ་17 18་དཔེ་ཆ་བལྟས་པ་ཞིག་རེད་ཤག། ཞེ་དྲག་ཡག་པོ་འདུག་ས་དེ། ད་དངོས་གནས་ད་ང་ཚོ་ལུང་རྟོགས་ཀྱི་བསྟན་པ་ཡར་རྒྱས་གཏོང་ཡག་འདུག་ཟེར་འགྲོ་གི་རེད་མ་གཏོགས་ད་ག་ཟེ་གི་དགོན་པ་གྲྭ་ཚང་རུ་ཅིག་ཡོད་བསྡད་པ་གཅིག་པོ་གིས་ངོ་མཚར་བྱེད་ཡག་གང་ཡང་མི་འདུག་ག། འདུག་སེ་རེད། ཨེ་ད་སྔ་འགྱུར་རྙིང་མ་ཆ་བཞག་ན་སློབ་གཉེར་ཕལ་ཆེར་སྔ་མོ་ས་སྐྱ་ཞེ་དྲག་ཡག་པོ་ཡོད་རེད། ད་བར་སྐབས་ཕལ་ཆེར་དགེ་ལུགས་རྐྱང་རྐྱང་རེད་ཤག། ཅིག་གཞུང་ཆེན་རྟགས་གསལ་བཏང་ནས་ཅིག་སློབ་སྦྱོང་བྱས་ཏེ་དགེ་ལུགས་ཕལ་ཆེར་ཤུགས་ཆེ་ཤོས་རེད་ཤག།